ཡ། མི་མང་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་རྣམ་རྒྱལ། བཀྲ་ཤིས་བདེ་ལེགས། ད་དེ་རིང་གུ་རུ་རིན་པོ་ཆེ་ལ་ཡ་ཊི་བེ་ཊན་ཚེ་རིང་གི་བི་ལོག་ནང་སླེབས་རག་སོང་། ཨ་ཡོ་གོ་སྐབས་བཟང་པོ་རག་སོང་། གོ་སྐབས་བཟང་པོ་རག་སོང་། ད་ག་ཅི་ལབ་ན། ད་ཡ་ཟ་ཁང་ནང་འཛུལ་བསྡད་འདུག་དུས་ང་རང་འདྲ་བོ་བྱས་ན་ད་བཟོ་ཡ་ཙང་རང་མི་འདུག་ཡུ་ཊུབ་ར་ཚང་མ་ད་དྲན་གི་རེད། ཅོ་རྣམ་རྒྱལ་ག་བ་འཕྲོད་ན་དྲན་གི་རེད། ད་ངས་ང་རང་གི་ཡུ་ཊུབ་ནང་མ་སླེབས་པས་ན་ང་རང་སྐྱེ་དམན་གྱི་ཡུ་ཊུབ་ནང་སླེབས་ཀྱི་རེད། ད་ལོ་ཁྱོད་ཚོ་སེམས་ཁྲལ་མ་བྱེད་ཨ། ཨོ་ད་ང་ཚོ་ད་ད་རིང་ཡིན་ན། རྣམ་རྒྱལ་ང་གཉིས་ད་ཁ་སང་ནི་ཟླ་བ་གཉིས་གསུམ་འགྲོ་གོ་ར། བོད་པ་ཟ་ཁང་ཅིག་དཔེ་འདུག་ལ་ས། ཁ་ལག་ཧང་སང་ཞིམ་པོ་འདུག་ལ་ས། མི་མང་ཅིག་ད་རི་བིའུ་ར། མི་མང་པོ་ཅིག་གིས་ང་ལ། ཨོ་ཨ་ཅག་ཁ་ལག་དངོས་གནས་ཞིམ་པོ་འདུག་ད་འདི་ཟ་ཁང་འདི་ལ་ཁ་ལག་ཞིམ་པོ་འདུག་ཟེར། མང་པོ་གོ་ར་ཨ་ཅིག་སོ་སོ། ཨོ་ཀེ་རྟག་པར་ཤི། འགྲམ་འགྲམ་འགྲམ་ལ་འཐོར་དེ་ལ་ཏེ། ཏིས་ཐག་རིང་ཡིན་ན་ག་འདྲའི་འགྲོ་ཅི་འདུག་ཅི་ལྟ་འགྲོ་གོ་བསམ་ཟེར་ར། ད་དེ་རིང་ཏག་ཏག་རྣམ་རྒྱལ་གྱི་གུང་སེང་ཨ་ནི་ངའི་མཉམ་དུ་ར། ང་རང་གཉིས་ཆ་དེ་རིང་། ད་ཤ་ཡོད་དང་ཤ་མེད་གཉིས་ཆ། Oh my God. We are on the way. ར་རྣམ་རྒྱལ། ད་སྟོན་གྱི་སྟོན་གྱི་བྱེད་འོ་ར་རྣམ་རྒྱལ། ད་སྟོན་སྟོན་བྱེད་འོ་ར། ད་སྤྱིར་བཏང་གོ་ར་ད་ལྟ་འདི་དུས་ཚོད་ལ་ཡ་གནམ་གཤིས་དཔེ་གྲང་མོ་འདུག་ཨ་ཅི། ཕྱི་ལོགས་ལ་དཔེ་གྲང་མོ་འདུག་ར། ད་ལོ་མེ་ཆེ་དགུན་ཁ་དེ་དཔེ་མགྱོགས་པོ་བསྟན་ས་རེད་ད། ད་ད་ལྟ་གོ་ན་དེ་སྐོར་མཐུག་པོ་མཐུག་པོ་གོ་འགྲོ་བསྡད་ཡོད། སྤྱི་ཟླ་9་པ་སི་ཊར་ལ་རྫོགས་རྒྱུ་ར། སོ་སོ་གོ་ནས་སོ་སོ་གི་གཟབ་གཟབ་མ་བྱས་ན་ན་ཡ་ཉེན་ཁ་འདུག་ད་ད་ལྟ་མི་མང་གི་ཆམ་པ་ན་ཡ་དུས་ཚོད་འགྲོ་གི་རེད་ར། རྣམ་རྒྱལ་ཆམ་པ་ན་ཚར། དེ་ནས་ད་ཡང་ན་དེ་ཡོད། ང་ད་རྣམ་རྒྱལ་ལ་ག་རེ་ཁྱད་པར་ནི་རྣམ་རྒྱལ་ར། ན་ན་ར་དང་པོ་ན་གི་ར་ད་སྡུག་ཅག་ཡོད་ན་གི་ར་རྣམ་རྒྱལ། ང་ར་ན་ཚ་འགྲམ་ལ་བསྡད་ནས་ན་ཚ་མ་གོ་ངེས་དེ། ད་ཡང་ཐུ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 ་ལབ་བྱས་ཨ། མི་ག་མ་སུ་བ་ཤོ་ལབ་བྱས། ང་སྔོན་མ་ཡི་ཀོ་རོ་ན་ན་ཚ་སྐབས་སུ། ཀོ་རོ་ན་གི་བིལ་ཌིང་ནང་བསྡད་ན་ཡི་ཀོ་རོ་ན་ན་མེད་ར་རྣམ་རྒྱལ། ད་རྣམ་རྒྱལ་འགྲོ་ཡིན་ན། ཆམ་པ་བུ་རི་ལྟ་ར་སྔོན་མ་བི་ན་ཚ་རྣམ་རྒྱལ་ཚར་གཅིག་དགུན་ཁ་མ་གཅིག་ནས་རྣམ་རྒྱལ་ཚར་གཅིག་ན་གི་ད་ཡིན་འདྲེ། རྣམ་རྒྱལ་ཇོ་རྒྱལ་དུ་ན་གི་དོ། ང་ན་ཡིན་མེད། ཡ། ད་རྣམ་རྒྱལ་ནི་ཉལ་བསྡད་ཤི་དེ། ད་ང་ཚོ་ཐོན་འགྲོ་གི་ཡ། ཨ་རེས་ན། ཡ། ད་རྣམ་རྒྱལ་ང་གཉིས་དེ་ལ་ཏི་ཕོན་སི་སླེབས་ཚར་ཟེར་ར། ད་དེ་ནས་ང་ཚོ་ག་འདྲས་ཅིག་འགྲོ་དགོས་འདུག་ངས་ཁྱེད་རང་ཚོར་ལབ་དགོས་ལོ། ལས་སླ་པོ་དཔེ་ཤ་མེན་ལ་ཤི་བལ་སི་ཊེ་ལིང་གར་སླེབས་ཚར་ན་ར། སི་ཊེ་ལིང་གར་ནི་དཔེ་ཉེ་བོ་རེད་ཤག་བྷས་འགྲོ་སྟངས་དང་ངས་ཚང་མ་ལབ་དགོས་ར། ད་ལྟ་ང་ཚོ་ག་འདྲས་འགྲོ་གི་ཡོད་ངས་ཁྱེད་རང་ཚོ་དང་པོ་འོ་དེ་སྟོན་དགོས་ར། རྣམ་རྒྱལ་གོ་ལེས། རྣམ་རྒྱལ། དེའོ་ར། གཅིག་ཡོད་གཉིས་ཁུ་སྐད། ཡ། ད་ད་ལྟ་ང་ཚོ་E་བརྒྱུད་ར། དང་པོ་དེ་ནི་མ་ཇན་ཊ་འགྲོ་ར། མ་ཇན་ཊ་ནི་རྣམ་རྒྱལ་ང་གཉིས་ག་འདྲས་སླེབས་འདུག་ཁྱེད་རང་ཚོ་གཅིག་སྟོན་དགོས་ར། ཡ་ད་རྣམ་རྒྱལ་ང་གཉིས་དེ་ག་དོན་དུ་སླེབས་པ། ཡ་རོགས་པ་གཅིག་ལེན་ག་སླེབས་པ། རོགས་པ་མོ་ཁྱི་མཉམ་དུ་འགྲོ་བཞག་གོ་སོང་། ད་ད་རིང་གི་བཀྲ་ཤིས་བདེ་ལེགས། རོགས་པ་སུར་འདུག་ཁྱེད་རང་ཚོར་སྟོན་འོང་ར། ཨ་ནི་རོགས་པ་དེ་དེ་འགྲོ་ཞིག་ལ་སླེབས་དེ་ཡོད་ལ་ཟེར་ར། ཨ་ཤི་རྐང་པ་འཇོག་ལོ་ཁ་ཚོད་ལས་ཡོད། ད་རོགས་པ་སླེབས་ཚར་སོང་། རོགས་པ་དེ་དམག་མོ་གོན་སླེབས་དེ་ད། ངའི་བེག་ལ་མེད་ཅིག་ང་ད་ཉག་སུ་དོང་བ་རེད། རྣམ་རྒྱལ། གཅིག་ཐམ་ནེ་ལིན་ད། ཝན་ཊུ་ཐི་རི། ད་སུམ་ཆ། ང་གཉིས་ཀྱི་བུ་མོ་གསོས་ཕྲུག་དེ་ར། ཙུ་ཙུ་ཙུ། བུ་མོ་གསོས་ཕྲུག་དེ་ར་ལ། གསོས་ཕྲུག་ར་བུ་མོ་ཆུང་བ་དེ་ར་དེ། བུ་མོ་ཆུང་བ་དེ་བུ་མོ་ཆེ་ད་ལྟ་ལ་ཞིག་སྐབས་སུ་རིང་། བུ་མོ་ཆུང་བ་དེ་མ་ཐུག་འགྱུར་མོ་ཆེ་ར། བུ་མོ་ཆུང་བ་མ་ཐུག་ནི་རེད། ཆེ་ཐུག་ཚར་ག་ཚར་ཐུག་ཡིན་པ། མང་པོ་སླེབས་ཚར་ནང་ལ་མོ་གཅིག་པུ་སླེབས་མེད། ཁང་པ་དཔེ་ས་ར་ཨ་རུ་པེ་རིས་ད་ཧ་ལི་ད་པེ་རིས་ནང་ལོགས་ལ། མ་རེད། ཨ་རུ་པེ་རིས་པེ་ན་ཆེ་སླེབས་སྐོར་ནང་ལ་ཁྱོད་སླེབས་ཡོད་སླེབས་མེད་ཨ། སྐྱོན་ན་ན་འགྲོ་འདུག་བས། སྐེད་པ་ན་ན་འགྲོ་དགོས་འདུག་ལབ་ནི་དེ་ཡོད། བུ་མོ་ཆེ་དེ་ཡོད་ར། ཨ་ཕ་མ་བརྩེ་བ་ཡོད་མ་སླེབས་འོ་ར། བུ་མོ་ཆུང་བ་བརྩེ་བ་མི་འདུག་འོ་འདི་རེད། ད་འདྲ་མ་འདྲ་མ་ལ་མ་ཤེས་ན་གར་ད་མོ། ཡ་ད་བྷས་ནང་འགྲོ་དེ་རེད། བྷས་ནམ་བར་45་འཇུ་ར་ང་ཚོ། ཨོ། ད་དེ་སླེབས་ཟེར་ར། དེ་ལ་བྷས་བཀག་གི་འདུག་ཌའི་རེཀ་45་ནང་སླེབས་པ་བྷས། ཨ་ནི་མ་ཇན་ཊ་རྗེས་ག་ཅིག་ཅིག་འདུག་ར། སི་ནི་འགྲོ་གི་འདུག་ར། ང་ཡག་པོ་ཅིག་ཀློག་ཤེས་མ་སོང་། ཀོར་ཌར་རེད་ག་རེ་ཡིན་གྱི་རེད་ཤག་འོ་དེ་ལ་བབས་ཡིན་པ། འདི་ནི་གོམ་པ་བརྒལ་བ་དང་སྐར་མ་1་རེད་ཤག་སྐར་མ་1་ལང་ཀ་རེད་ཤག་ར། ད་སྟོན་གོ་ཨ། མེབ་མེབ་ཀྱང་ཀྱང་ཞིག་ད་མེབ་དབུས་ལ་འགྲོ་འདུག་དེ་མེབ་ཨེ་འདྲ་འགྲོ་གི་འདུག་ལ། ག་འདྲ་འགྲོ་གི་འདུག་དེ་དེ། མེབ་དབུས་ལ་འགྲོ་གི་འདུག་ཟེར་ད། ཐག་ལ་རེད་ཤག་ལ། མོ་བའིལ་ཨུལ་ཊ་བྱེད། མ་རེད་མོ་བའིལ་ཨ་ཡོ། ཨོ་ཨོ་འདི་ཨོ་འདི་རེད། ངས་རི་སེང་ངང་བཞེངས་པ། དེ་ནམ་རྒྱུན་ཨ་ནི་ཞིག་འགྲོ། དེ་ལས་ཚ་ས་ང་ཚོ་འགྲམ་འགྲོ་བསྟན་ད་འདི་ནང་བསྟན་ད། དེ་ཉིན་འགྲམ་ཉ་ད་འགྲིག་དེ་ཉིན་པོ་དང་། ཉིན་པོ་དུ་ཟ་མིང་ག་རེ་ཞིག་ཟ་མིང་ག་རེ་ཞིག 423 Rue de Oh my God. ཟ་མིང་ཤེས་མི་འདུག་དེ་དེ་ལོ་ཀེ་ཤན་རེད་ཤག་དེ་ལས་ཚ་དེ་རླུང་རྟ་མཐོང་གི་ད། དེ་དེ་ཡས་དེ་ལ་རླུང་རྟ་མཐོང་གི་ད། ད་གར་པི་ཙ་གི་འགྲམ་ལ། དེ་རོཌ་ཁོ་རང་འདུག་ཧ། ད་སང་གི་ར་ཚོ་ཁ་ལག་ཞིམ་པོ་ཞིག་རེ་ཅིག་འདུག་ལ། ཨ་ལས་ཊི་བེཊ་ཀི་ཅན་རེད་ཤག་ཟ་ཁང་མིང་ལ། ཊི་བེཊ་ཀི་ཅན། བོད་པ་གི་ཀི་ཅན། བོད་ཀྱི་ཀི་ཅན་ལབ་ར། བོད་ཀྱི་ཐབ་ཚང་ཟ། ཊི་བེཊ་ཀི་ཅན་ཟ། དེ་ད། ཟ་ཁང་འདི་འདྲ་ཅིག་འདུག་དེ་ད་ཊི་བེཊ་ཀི་ཅན་རེད་ཤག་པ། ད་དེ་ད་ནང་ལོགས་འགྲོ་ར། དེ། ཝ་ལ། བཀྲ་ཤིས་བདེ་ལེགས་སྦྱིན་བདག་ལགས། སྦྱིན་བདག་ལགས་བཀྲ་ཤིས་བདེ་ལེགས། དེ་ར། ཡ་ད་དང་པོ་སླེབས་པ་ད་བོད་ཀྱི་ཐབ་ཚང་ལ་སླེབས་དུས་དང་པོ་བོད་ཇ་ཡིན་ད་ཤོ། མཆོད་པ་ཕུལ། ཨ་མ་ཨེ་འདྲ་ཤེས་ཀྱང་ཞིམ་པོ་དཔེ་སུ་ཞིག་ཨ་ནི་མེ་ནུ་ལྟ་བ་ད་ར་དང་ཤོག་གོ་ར་ག་རེ་ནང་འགྲོ་སི་ལ་ན། Crispy honey potato, crispy honey potato. རྒྱ་གར་ལུང་པ་ལ་ཧ་གོ་ཨ་ང་ཚོ་ག་འདྲས་ཟ་རེད་ལེ། ཨོ་ཀེ་ཐེང་ཀིའུ་ཐེང་ཀིའུ་ཨོ་ཀུ་ཨ་མེ་ནུ་ལ་ར་ཨའི་ཊེམ་སྣ་ཁ་འདྲ་མ་འདྲ་འདུག་ར། ཨ་ནམ་གེ། འདི་ལ་མོ་མོ་ཝེཇ་འདུག་མོ་མོ་བབ་འདུག་མོ་མོ་ཝེཇ་ཆོལ་མོ་མོ་འདུག་བབ་ག་ཅི་དང་ཅི་ཀེན་ག་ཅི་གཉིས་ཆ་འདུག་ར། ད་འདི་ག་རེ། ཨོ་ཁེ་ཅོ་མེན་རེད་ཤག་ར། ཅོ་མེན་འདུག་ར། ཨ་ནི་འབུ་ག་ཅིག་ཅོ་མེན་འདུག་ཟ་ན་འབུ་ག་ཅིག་བི་འདུག་ར་ཁོ་བེ་ར། ཨ་ནི་ཤ་མེད་བི་ཟ་ན་འདུག་ཕྲའི་རའི་སི་འདུག་འབུ་ག་ཅིག་ཕྲའི་རའི་སི་ཡ་འོ་དེ་བི་འདུག་ཝེཇ་ག་ཅིག་ཟ་ཡོད་ར་ཝེཇ་ཡིན་ན་ཤ་ཡོད་ག་ཅིག་ཁྲོ་ཡ་མ་ར། རྒྱ་ཐུག་འདུག་རྒྱ་ཐུག་ཝེཇ་འདུག་འཐེན་ཐུག་འདུག་འཐེན་ཐུག་འཐེན་ཐུག་མོག་ཐུག་འདུག་མོག་ཐུག་མོག་ཐུག་ཤ་ཕིང་ཤ་ཞོག་ཁོག་ཤ་ཕིང་ཤ་ཨ་ལེ། ཨ་ལུ་ཕིང་ཤ་ལ་ཡོད་འོ་དེ་རེད་ཤག་བབ་ཤ་བཀྲ་ཅི་ལི་ཅི་ཀེན་ཅི་ལི་ཅི་ཀེན་བི་འདུག་ཕག་ཤ་ཁོག་སེལ་ས་ཨོ་ཀེ་ཚལ་སྣེ་འཛོམས་ཚལ་སྣེ་ཁ་འཛོམས་པོ་ཡོད་འོ་དེ་འདུག་ར། པེ་ཚེ་འདུག་ར། ཞོག་ཁོག་སིབ་སིབ་ས་ཨ་མ་ཨ་ལུ་སིབ་སིབ་ལ་ཡོད། མང་ཆེ་ཨ་ལུ་སིབ་སིབ་བྲིས་ཡོད། ད་དེ་ད་ཨེ་འདྲ་སྙིང་རྗེ་མོ་བྲིས་ཤག་ཞོག་ཁོག་སིབ་སིབ་ན་རོ་པེ་བྲིས་ཤག་ཝེ་རི་གུཌ་ཝེ་ར། ད་དེ་ལྗང་གུ་རུ་ཅི་ཡོད། ས་ཡ་ས་ར་བཱ་སི་མ་ཏི་ཅ་ཝལ་འདུག་ར། ཏིང་མོ་འདུག་ར། བཱ་སི་མ་ཏི་རའི་སི་རི་བཱ་སི་མ་ཏི་ནེ་ཅར་ལ་ཤི་ར། ཨོ་ཁེ་ན་གེ་ཊི་སི་འདུག་ཕི་རིཊ་འདུག་ར། ཨ་ནི་རྩམ་པ་ག་ཅིག་ཀེག་ཡོད་འོ་དེ་འདུག་ཁེམ་གུ་ལི་པ་ན་ཀོ་ཊ་གི་ཅུ་ཕོ་འདི་ཟ་རུ་ཨ་ནི་བོ་ཟོང་ནང་ལ་ང་ཚོ་ཇིན་ཇར་ལེ་མོན་ཧ་ནི་ད་ཡོད་པ་བྱེད་ར། བོད་ཇ་འདུག་ར། དེ་ཇ་སི་མ་འདུག་ད་ཚང་མ་འདུག་ལེ་མོན་སོ་ཌ་ལེ་མོ་ནེ་ཌི་ཇུས་ལ་ཚང་མ་འདུག་ཝ་ཧེ་ནི་ཀེན་ཨ་རག་འཐུང་མཁན་ན་ཇེག་ཌེ་ནེལ་ད་ཚང་མ་འདུག་ལོ། འོ་ད་ཀོག་ཊེལ་ཨ་ཝེག་ཨལ་ཀོ་ཧོལ་ད་སོང་ཨལ་ཀོ་ཧོལ་ཚང་མ་འདུག་ཀོག་ཊེལ་ཨོ་ཁེ། ཨ་ནི་ད་ང་ཚོ་ཁར་ང་ཡང་ཁྱོད་ཚོར་སྟོན་གོ་ལོ། དེ་ད་རྒྱུ་མ། རྒྱུ་མ་ལས་སུ་ད་དེ། ད། ཁར་ཚ་ཀྲི་སི་པི་པོ་ཊེ་ཊོ། ཨ་མ་མ་རྣམས་ཀྱི་གོ། ཨ་འདྲ་ཞིམ་པོ་འདུག་ང་ཚོ་བ་ཇེ་ཏོ་ཚོགས། འདི་ལ་ད་ཡ་ཁ་ཐུག་ལ་ན་ཝེ་རི་ཏ་ཛ་ཏ་ཛ་རེད། ཝེ་རི་ཞིམ་པོ་བྱུང་སོང་ང་ད། ང་ཡང་ཁ་ཚེ་སུ་ད་རེད། ཞིམ་པོ་ཞིམ་པོ་འདུག་ར། ཡོད་ཡོད་ཞིམ་པོ་འདུག་རྒྱུ་མ་ཡོད་ཡོད་ཞིམ་པོ་འདུག་ཆོས་ཀྱི་འདུག་རྒྱུ་མ། རྒྱུ་མ་ཁ་ཤས་ལ་ང་ཚོ་འགྲོ་ར་དེ་ཀུན་ཆུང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 ་འདུག་དེ་མི་འདུག་ད། རྒྱུ་མ། इतना बड़ा रे རྒྱུ་མ། ཕེད་མེ་ཛོན་འདྲ་ས། སོ་སོ་ཚོས་སྐད་རང་། ཨ་ལེ་ཝང་། འདི་གི་ཁོ་ཚོ་གི་དེ་ཟ་ཁང་བྱོས་ར། འདི་གི་བ་ལ་ཡི་འདི་འདུག་དེ་ས་འགྲོ་ཡ། ང་ཚོ་བར་ཌེ་འགྲོ་གོ་དང་། པར་ཊི་འགྲོ་གོ་སོ་སོ་སོ་ག་ཅིག་ཕེ་མི་ལི་ཡང་ལི་ཡ་གེཊ་ཊུ་གེ་ཌར་འགྲོ་བྱས་ན། འདི་ལ་རེ་ཛར་ཝེ་ཤན་བི་བྱེད་ཀྱི་འདུག་ཁོ་ཚོ་ར། ཧོལ་བུ་ཀིང་ལབ་ར་ང་ཚོ། ཧོལ་བུ་ཀིང་བི་བྱེད་ཡོད་ཟེར་ར། ཧོལ་འདུག་ཨ་ནི་བུ་ཕེ་འགྲོ་ཁ་ལག་བཏང་གི་ཡོད། བུ་ཕེ་འགྲོ་ཁ་ལག་བྱས་དེ་ར། འོ་དེ་འདུག་ར། བར་ཌེ་དང་ཡིན་དེ་བཏང་ཡིན་ན་ཨ་ནི་ཁྱོད་ཚོ་དེ་སྐད་བཤད་ན་ཡིན་འགྲིག་གི་འདུག་ར། ཨ་ནི་ག་འདྲེ་ག་འདྲེ་གོང་ཚད་འདུག་ཁོ་ན་ཚོ་ཧ་གོ་ར། མི་ག་ཚོད་ཡོད་ན་འོ་དེ་ལས་ཤིག་ད་ངས་དེ་རྗེས་ནས་མ་ཁྱི་འགྲོ་ལོ། ད་དང་པོ་ལྟར་ཅི་བ་ཡག་པོ། ཡ་ད་འདི་ངར་ད་ཆོལ་མོ་མོ། ད་དུ་ལེན་ཅེ། ངས་དེ། ཅི་ཀེན་འདྲེན་ལེན་ཅེ་ཅི་ལ་ཅི་ཀེན། ཅི་པེ་ད། ཏྲ་ར། རྣམ་རྒྱལ་མོ། རྣམ་རྒྱལ་ཝེཇ་མོག་མོག་རེད། ད་དེ་དང་པོ་སོ་སོ་དེ་ཁ་ལག་མ་ཟ་བ་ཞིག་དེ་མཆོད་པ་ཕུལ་དུ་ཞིག་ཨིན་སི་ཊ་གྷ་རམ་ལ་མཆོད་པ་ཕུལ། ཏ་ར་དང་སྙོམས་པར་བ་ཅིག་ལྟ་བ། དེ་ཁྱོད་མོག་མོག་མཉམ་འཛིང་དེ་ཞིག་དེ། ང་ཨོ་ཐུགས་རྗེ་ཆེ། ཝའོ་ཐུགས་རྗེ་ཆེ་གནང་། ཨོ་ད་རྣམ་རྒྱལ་ཤ་མེད་མོག་མོག་ག་འདྲ་འདུག་ཤ་མེད་མོག་མོག་དེ་ཞིམ་པོ་འདུག་དེ་ནང་ལ་ཡ། ཚལ་གར་གར་འདུག་ཚལ་འདུག་ད་ལྟ་པ་ལག་བླུགས་བཞག་དེ་ནས་ལ་ཕུག་དམར་པོ་བླུགས་བཞག་ཚལ་གྱི་མིག་ལྟ་ན་ཚལ་དེ་ཡོད་འགྲོ། ད་ཚལ་དེ་ན་ཁ་དེ་ག་ཅི་ན་ཞིམ་པོ་འདུག་ག་ཇར་བླུགས་རེད་ཟ་གི་རེད། ད་ང་དེ་ཏིས་གྷི་རེ་བི་ཟེར་བ། ད་ང་ད་རེད། མི་ཁ་ཤས་ད་དེ་དབུགས་ཁོ་ར་མ་བཏང་ཟ་དེ་ཤི། ད་ཨ་མ་རྫོགས་ཚར་ཞིག་རྐང་གསུམ་པ་ཞིག་ང་ཤེར་བྱེད་དགོས་ཊེ་སི་བྱེད་དགོས་ཙམ་ད་བྱེད་ར་ད། ཨོ་རྐང་གཅིག་ད་བཞག་ལོ། ཨེ་འདྲ་མ་བྱེད་ལོ། ཞེ་ན་ཚ་ལོ། Oh my god། རྐང་གཅིག་ང་ཊེ་སི་བྱེད། Oh my god། ལགས་ཡོད་ཆོག་གོ་ཁུ་སིམ་ཁུ་སིམ་འདི་བྱེད་ད་བཏང་ས་འདུག་གས། འདི་ད། དངོས་གནས་ཞིམ་པོ་འདུག་ད། སོ་སི་དེ་ཞིམ་པ། མོག་མོག་ཞིམ་པོ་འདུག་ཆི་ལི་ཆི་ཀིན་ཞིམ་པོ་འདུག་ཨ་ལུ་སིབ་སི་ཞིམ་པོ་འདུག་ང་ཚོ་བི་ཌི་ཡོ་བཟོས་ད། ག་དུས་ནས་ཁྱོད་ཚོ་ཟ་ཁང་ག་འདྲ་དང་ག་འདྲ་བ་ཅིག་བཟོས་ན་ར། ང་ཚོ་ཡུ་ཊུབ་ནང་ལ་ཁ་ལག་ཞིམ་པོ་འདུག་ལབ་བཟོས་ད། ག་དུས་ནས་ར་ཚར་གཅིག་ཡིན་གཅིག་མིན་གཅིག་ཊ་རའི་བྱེད་ག་འགྲོ་ར་ཁྱེད་རང་ཚོ་ར། འདི་ནི་ཧ་གོ་ར་སེ་ཀེན་ཌེ་འོ་འདུག་ལེགས་མི་འདུག་ལབ་ཡ་ཅོ། བཀྲ་ཤིས་བདེ་ལེགས། ཡ་ཡི་ཞིམ་པོ་འདུག་ཡ་ཡི་ཞིམ་པོ། སྦྱིན་བདག་ལགས། ད་ངས་དེ་ལའོ་ཐུགས་རྗེ་གནང་། དེ་ཡོད་ན་མེད་ན་ར། ནུས་ཞིམ་པོ་ཞིག་ཅི་རེད་ཅི་ག་ཊ་རའི་བྱེད་མ་ཤེས། ཨ་མ་ཡོད་ཞིམ་པོ་བཟོས་ཤིག་ཨ་ནི་ཞིམ་པོ་འདུག་ཞིམ་ཤོས་ག་རེ་ཞེ་ན་ན་ཁྱོད་མོག་མོག་དཔེ་ཞིམ་པོ་བྱུང་ཚར་ཨ། ཨ་ནི་ད་ཅི་ཀི་རི་སི་པི་ཨ་ལུ་པོ་ཊེ་ཊོ་ཞིམ་པོ་འདུག་རྒྱུ་མ་ད་ཧང་སང་ཞིམ་པོ་འདུག་རྒྱུ་མ་ད་ཡོད་བྲོ་བ་དེ་གུ་ད། ཨོ་ཞིམ་པོ། ད་ས་ས་ཡིན། ཞིམ་དྲགས་བྱུང་སོང་། ག་འདྲ་བྱུང་སོང་། མོ་སོ་ཊ་ནི་བཟོ་ཡས་ཅེམ་འདུག་ང་ཚོ་ནི་སོ་ཊ་འདུག་གོ་ལི་སོ་ཊ་རེད། ཡ་ང་ཚོ་གོ་ལི་ཀུ་ལ་ཡ་དེ་ངས་པར་བཞག་པ་དང་འདི་རེད། ཀུ་ལ་ར་ཨ་མ་མོ་ཡོད་ཞིམ། बहुत ཞིམ་པོ་ཞིམ་པོ་ལ་ཀ अब हम लोग खा लिया, अब हम चलेंगे। ད་ང་ཚོ་ཕྱི་ལ་འཆམ་འཆམ་ཤོ་པིང་འགྲོ་ཡ་ར། ཤོ་པིང་འགྲོ་ཡ་རེད། ཡ། ད་ང་ཚོ་རྣམ་རྒྱལ་ནི་པུ་ལན་བེར་ནི་སུ་ཝེ་ཤར་ཅིག་ཉོ་འགྲོ་ཟེར་ར། འདི་ཨོན་བྱེད་དྲན་པ་བྱེད་བྱེད་ག་དུས་ནས་ཨོན་བྱེད་དྲན་པ་བྱེད་འགྲོ། ཡ་ད་རྣམ་རྒྱལ་ནི་ནང་ལོགས་ལ་ར། པུ་ལན་བེར་ནི་སུ་ཝེ་ཤར་ཅིག་ཉོ་འགྲོ་ཟེར་ར། ཨ་ནི་ས་ད་ཅི་ནི་ང་ཚོ་ག་རེ་ན་ག་རེ་ན་འགྲོ་ཡིན། པུ་ལན་བེར་ཕྱི་ལོགས་དེ་ལ་འགྲོ་ཡིན། བ་ཤི་ཀ་ལ་འགྲོ་ཡིན། ཡུ་ནི་ཀློ་ད་ཨའི་ཊམ་གསར་པ་འདྲ་བོ་ཅིག་སླེབས་མི་འདུག་ར། ད་ཨེ་འདྲ་འདྲ་བོ་ཅིག་རེད་ཤག་ད་གྲོད་ཁོག་ཚང་མ་ཨེ་འདྲ་ཊའིཊ་ཊའིཊ་ཅིག་ད་ཅི་ཁ་ལག་ཟ་རྒྱུ་ཅིག་ཨེ་འདྲ་ཊའིཊ་ཆགས་དེ་ཤག་བུ་རི་ཏ་ར་ཁང་ནི་ར། ད་ང་ཚོ་ད་ལྟ། ད་དེའི་རྗེས་ལ་ང་ཚོ་བ་ཤི་ཀ་ཆེ་ཅིག་འདི་བ་ལ་ཡོད་རེད། འོ་དེར་ཅིག་འགྲོ། ག་ཅིག་ན་ཆུ་ཚོད་8་པ་ཟིན་འགྲོ་འདུག་ར། སྒོ་རྒྱག་རན་འགྲོ་འདུག We have to do it very fast. Tout de suite ར། ད་གང་ཞིག་ལས་མི་འདུག་ཨ་ཁུ་དོན་གྲུབ་པེ་ཤ་དྲག་འགྲོ། ད་དེ་ད་ག་བ་སླེབས་འདུག་ང་། དེ། ད་དེ་ང་ཚོ་ཤེད་ལེ་གི་ཕྱི་ལོགས་ལ་རེད། ཤེད་ལེ་ར། ཨ་ནི་ཡེས་ཕི་ནེག་ལ་ར་ཁ་སང་ཨའི་པེཌ་ཨའི་པེཌ་མ་རེད་མེག་བུག་ལ་འོ་ར་མེག་བུག་1200། ཨེམ་ག་རེ་ཤག་ཨེམ་ག་རེ་ཤག་14། 13། ཨེམ་13་གི་ག་རེ་ཅིག་ནམ་བར་ཅིག་ལབ་སོང་ར། 1200་རེད་འདུག་ད་1200་དེ་གོང་ཆག་ནས་ད་ལྟ་ར། སྒོར་མོ་800་ལ་རེད་ཤག་ཨ་ནི་བོད་པ་དེ་ཚོ་ཉོས་སོང་ར། གལ་སྲིད་ཁྱོད་རང་ཚོ་ལ་མེག་བུག་ཉོ་དགོས་ན་འདི་ཉོ་ག་ལེན་ན་འགྲིག་སོང་། ཨེ་འདྲའི་ཁེ་འོ་ལ་རག་ཡོད་འདུག་ར། ང་ལ་ཡོད་ཀྱི་འགྲོ་འདི་མི་འདུག་ད་ཡ་ངས་ག་ཅིག་དེ་དེར་ཕྲོན་དེ་ལ་ངས་ཅིག་དེར་སི་ཀི་རིན་ཊ་ཆི་ལབ་ཀྱི་རེད་བ། འོ་དེ་ཡོད་རེད། ཁོ་ཚོ་ཅིག་དེ་ལ་འོ་དེ་མི་འདུག་དེ་ལ་འོ་དེ་ཨའི་ཊམ་དེ་མི་འདུག་འོ་དེ་རྫོགས་ཚར་ཡིན་ཟེར། ཨ་དེ་འབུར་ཏོ་འགྲོ་ཅིག་དེ་ཡིན་ཟེར། ཡ་ད་རྣམ་རྒྱལ་ལིག་རང་སྟོན་གི་སྟོན་གི་བྱེད་དགོས། དེ། རྣམ་རྒྱལ་ཉོས་ཚར། རྣམ་རྒྱལ་སྟོན་དང་ཤི་གུ་དེ་སྟོན་དང་། ཏན་ཏན་ནས་དེ། པུ་ལེན་བེར་གྱི་ཧི་རོ། ད་ཉོས་ཚར། ཁ་སང་ཨ་ནི་ཟ་ཁང་འདི་ག་ཅིག་ཨེན་ཌིང་བྱས་དྲན་པ་བྱས་ཤིག་ཁ་ལག་ག་འདྲ་རོ་བྱུང་སོང་། ད་འདི་ཟ་ཁང་འདི་ལ་སྤྱིར་བཏང་ང་འགྲོ་བཞིན་ཤ་ཟ་གོ་མ་རེད། ཡིན་ནའི་མོག་མོག་འདི་ཞིམ་པོ་བྱུང་སོང་ར། དེ་ཁོ་རང་ཚོ་ཤ་རྒྱུ་མ་འདི་ད་དཔེ་ཞིམ་པོ་འདུག་ཟ། དེ་ནང་བཞིན་གྱི་ཇོལ་མོག་མོག་འདི་ཞིམ་པོ་འདུག་ཟ། ད་ངེད་ཀྱི་ཨེ་འདི་དྲི་མ་ནོ་ཡིན་པ། ད་འདི་སྐོར་རེ་ང་ཞིམ་པོ་མཐོང་སོང་ད། སྐད་ཆ། ཨོ་ཀེ། ད་མི་མང་། ག་ལ་ཡ་འདུག་ལབ་ན་ར། ད་ང་ཁ་སང་བི་ཌི་ཡོ་བཟོས་བྱས་ར་དྲན་པ་བརྗེད་བྱས་བ། ཨན་ཌར་གྷ་རའུན་ཌི་ཡོད་འགྲོ་ཡ་ར། ཨན་ཌར་གྷ་རའུན་ཌི་ཡོད་དྲན་པ་བརྗེད་བྱས་ར། བི་ཌི་ཡོ་བཟོས་ཡ་དྲན་པ་བརྗེད་བྱས། ཁ་ཐུག་འོ་དུ་ཐོན་འདྲ་བྱས། ཨ་ནི་ཁོ་ཚོ་གི་བར་ཐ་ཌེ་པར་ཊི་དང་། ཁྱོད་རང་ཚོ་རོགས་པ་འཛོམས་འཛོམས་འགྲོ་བྱས་ན། ཁོ་རང་ཚོ་གི་དེ་ལེན་གི་འདུག་ཡ། ཨ་ནི་ཁོ་རང་ཚོ་ཟ་ཁང་ག་ཅིག་ངེད་ཀྱི་ཨིན་སི་ཊ་གྷ་རམ་མི་དེ་བཞག་ཤོག་ར། མེ་སེ་ཇི་འདྲ་བོ་བཏང་དགོས་ན་དེ་བཏང་ར། ཁྱོད་རང་ཚོ་དྲི་བ་དྲིས་ལན་ཡོད་ན་དེ་དྲིས་ཤོག་མ་ར། ག་དྲིས་ཡ་ནོ་ཁོ་རང་ཚོ་ཨིན་སི་ཊ་གྷ་རམ་ནང་ར་རྣམ་རྒྱལ། དྲི་བ་གང་ཚ་ཕ་གི་དྲིས། ཁ་རེ་དེ་འོག་ལ་ཆུ་རེད། ཨ་ལེ་རོ་ཌི་རེད། ཆུ་སྐྱེས་རུ་ཞེ་ན་ཚོ་ཞུ་དགོས། ཨན་ཌར་གྷ་རའུན་ཌི་དེ་ལ་བི་ཇེ་རྐུབ་བཀྱག་30་ཙམ་བི་ཇེ་ཤོང་ས་རེད་ར། ཆེན་པོ་དཔེ་ཡོད་ལ་ས། ཆེན་པོ་ཡོད་ལ་ས་བ་ལ། སྒང་ལ་ག་འདྲ་ཡོད་ནང་བཞིན་ས་ཨན་ཌར་གྷ་རའུན་ཌི་འདུག་ར། ཨེ་རེ་ཨེ་སྐྱིད་ཉག་གོ་འདུག་ཊེན་ནང་ལ་འགྲོ་ན་ཁྱོད་ཚོ་ཕོ་བྲང་དཀར་པོ་འགྲམ་ལ་རེད་ཤག་ད་མེ་ཊོ་འགྲོ་ན། ཕོ་བྲང་དཀར་པོ་འགྲམ་ལ་རེད་ཤག་ཊོ་ཊལ་ར། ཨ་ནི་འདི་ནང་ལ་འགྲོ་ན། བྷས་ནང་འགྲོ་བ་ཡིན་ན། བྷས་ནང་འགྲོ་ན་45། 26། ཨ་ནི་43། ཚང་མ་དུ་38་མི་འདུག་འདི་ཚོ་300་འདུག་ར། ཊེན་ནང་འགྲོ་ན་མེ་ཊོ་གཉིས་པ་ཡོད་ར། མེ་ཊོ་བདུན་པ་ཡི་འགྲམ་འགྲམ་འདུག་ར། རྣམ་རྒྱལ་ཏིས་གོམ་པ་རྒྱག་འདུག་མ་ཤེས་ར། མེ་ཊོ་བདུན་པ་ཡི་འགྲམ་ལ་འདུག་ཡ་ཡ་ཨ་ནི་ཚང་མ་ལོ། ད་སྟོན་གི་སྟོན་ཆོག་མ་རེད། རྗེས་ཆོག་པ་བྱས། བའི་བའི།